དེ་ཡང་། འཚེ་མེད་ཞི་བའི་ལམ་སྟོན་སྐྱེ་དགུའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས། སྟོང་དང་རྟེན་འབྱུང་གི་སྒོ་འབྱེད་ཆེན་མོ། སྟོན་མཆོག་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས་ཕྱོགས་མེད་གདུལ་བྱ་རྣམས་ཀྱི་བློ་ཁ་དང་བསྟུན་ཏེ། མདོ་སྔགས་ཀྱི་ཆོས་ཚུལ་ཇི་སྙེད་ཅིག་བཀའ་སྩལ་བ་ལས། གདུལ་བྱའི་དབང་གིས་ཆེས་མཆོག་ཏུ་གྱུར་པ་ནི། གཉིས་མེད་དུས་ཀྱི་འཁོར་ལོའི་རྒྱུད་ཡིན་ནོ། དེས་ན་སྙིགས་མའི་དུས་འདི་གཉིས་མེད་དུས་ཀྱི་འཁོར་ལོའི་དབང་ཆེན་བསྐུར་བ་ལ་བརྟེན་ནས། གདུལ་བྱའི་རྒྱུད་ལ་མ་འོངས་ཤམྦྷ་ལ་ཡི་ཞིང་དུ་སྐྱེ་བའི་རྒྱུ་ཚོགས་བསྐྲུན་པ་མ་ཟད། ཕྱག་ཆེན་མངོན་དུ་གྱུར་པའི་གསང་སྔགས་ཀྱི་བག་ཆགས་ཁྱད་པར་ཅན་བསྐྲུན་པས་ན་དགོས་པ་ཤིན་ཏུ་ཆེའོ། དེས་ན་མདོ་རྒྱུད་ནས་གསུངས་པའི་བླ་མའི་མཚན་ཉིད་ཆ་ཚང་ཡར་ལྡན་དུ་མཐོང་བའི་སྐྱེས་མཆོག་རིས་སུ་མ་ཆད་པའི་བསྟན་འཛིན་རྒྱུ་སྐར་གསལ་བའི་ཁྲོད་ན་ཆུ་ཤེལ་དབང་པོ་ལྟ་བུའི་མངོན་པར་མཐོ་བ། ཁྱབ་བདག་བཀའ་འགྱུར་བ་ཆེན་པོ་དགོན་གསར་ཆོས་རྗེ་ཆོས་ཀྱི་རྒྱལ་ཚབ་དམ་པ། མདོ་སྔགས་ཡོངས་རྫོགས་ཀྱི་བསྟན་པའི་མངའ་བདག་སྒྱུ་འཕྲུལ་རིག་གནས་ཀུན་ལ་དབང་འབྱོར་བའི་པཎྜི་ཏ་ཆེན་པོ། ལོག་སྨྲ་བ་ཅའི་ཚོགས་ལ་ཡང་དག་ལུང་རིགས་ཀྱི་གད་རྒྱངས་སྒྲོག་མཁན། གངས་རིའི་ལྗོངས་ན་སེང་གེ་བསམ་མེད་དུ་འཕྱོ་བ། དོན་གྱི་ལབ་སྟེ་མཚན་ནས་སྨོས་ན་རྡོ་རྗེ་འཆང་ཆེན་པོ། ཁྱབ་བདག་བཀའ་འགྱུར་བ་ཨ་ནོ་མཆོག་སྤྲུལ་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཞབས་དྲུང་དུ། བྲག་གཡབ་དགོན་གྱི་བླ་སྤྲུལ་དགེ་བཤེས་སྐྱ་སེར་ཡོངས་ཀྱིས་གཙོས། དད་ལྡན་བུ་སློབ་མང་པོས་གསོལ་བ་ཡང་དང་ཡང་དུ་བཏབ་པ་ལ་བརྟེན་ནས། མགོན་པོ་གང་གིས་ཀྱང་ཐུགས་མཁྱེན་བརྩེ་ཀློང་ནས་ཞལ་བཞེས་གནང་དོན་ལྟར། སྟོན་པ་ཕུན་སུམ་ཚོགས་པའི་སྐྱབས་མཆོག་མགོན་པོ་གང་དང་། གནས་ཕུན་སུམ་ཚོགས་པའི་རྒྱལ་བ་བྱམས་པའི་སྐུ་རང་བྱོན་དུ་འཁྲུངས་པའི་གནས་ཁྱད་པར་ཅན་བྲག་ལྗོངས་བྱམས་ལྡན་དུ། འཁོར་ཕུན་སུམ་ཚོགས་པ། སི་ཁྲོན་ཞིང་ཆེན་དང་ཡུན་ནན་ཞིང་ཆེན། མཚོ་སྔོན་ཞིང་ཆེན། ཀན་སུའུ་ཞིང་ཆེན་བཅས་ཞིང་ཆེན་ཁག་བཞི་དང་། མངའ་རིས་དང་གཞིས་ཀ་རྩེ། ལྷ་ས། ལྷོ་ཁ། ནག་ཆུ། ཉིང་ཁྲི། ཆབ་མདོ་བཅས་ས་ཁུལ་དང་གྲོང་ཁྱེར་ཁག་བདུན་ནས་ཕེབས་པའི་སྐལ་ལྡན་གདུལ་བྱའི་ཚོགས། རགས་རྩིས་ལྟར་ན་འབུམ་ཚོ་ལྔ་ལ་ཉེ་བ་རེད། དུས་ཕུན་སུམ་ཚོགས་པ་རབ་བྱུང་17་པའི་ལྕགས་བྱི་ཟླ་བ་10་པའི་ཚེས་15་སྟེ། གཟའ་སྐར་དགེ་བའི་ཉིན་དབུ་བརྩམས་ཏེ། ཆོས་ཕུན་སུམ་ཚོགས་པའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཉིན་གསུམ་དང་། ཉིན་གཉིས་ལ་བཀའ་གདམས་ཐིག་ལེ་16་གི་དབང་ཆེན་སོགས་རྒྱུད་སྡེ་བླ་མ་དམ་པའི་ཕྱག་བཞེས་ལྟར་ལེགས་པར་སྩལ་ཞིང་། ཞོར་དུ་ཚེ་འདི་ཕྱི་གཉིས་ཆ་ལ་ཕན་པའི་བསླབ་བྱ་དུས་ཐོག་གི་ཆར་དང་། བདུད་རྩི་སྨན་མཆོག་ལྟ་བུའི་ཅི་དགའ་ལྟ་བུའི་གདུལ་བྱའི་ཞིང་ས་མི་གཞི་ཀུན་སྤྱོད་དང་། བསམ་པའི་དཔལ་ཡོན་གྱི་སྐྱེད་ཚལ་བཟང་པོ་ཞིག་བསྐྲུན་པས། སྤྱི་ཚོགས་བརྟན་ལྷིང་དང་ཞི་མཐུན་བདེ་སྐྱིད་ཀྱི་རྫོགས་ལྡན་གསར་པའི་ཞིང་ཁམས་ཤིག་ངང་གིས་ཆགས་པའི་བཀའ་དྲིན་རྨད་དུ་བྱུང་བ་མཛད་པས། བཀའ་ཚོགས་ལ་མངོན་པར་དགའ་བའི་ལྷ་རྣམས་ཀྱང་ཨ་ལ་ལ་ཧོ། ཞེས་དགའ་བའི་གླུ་དབྱངས་ལེན་བཞིན་མཆོད་པའི་ཚུལ་དུ། ནམ་མཁའི་དབྱིངས་ནས་ཡིད་འོང་མེ་ཏོག་སྣ་ཚོགས་ཆར་དུ་བསྙིལ་བ། དེར་ཡོད་སྐྱེ་བོ་ཀུན་གྱི་མཐུན་སྣང་དང་འགྲིག་པར་སོང་། ངོ་མཚར་ལྟས་བཟང་དུ་མ་མངོན་སུམ་དུ་ཤར་བས་མཚོན། སྙིགས་མའི་དུས་ཀྱི་སྐྱེ་བོ་དཔག་ཏུ་མེད་པ་ཞིག་ལ། དམ་པའི་ཆོས་ལ་ཡིད་ཆེས་འཕེལ་བའི་རྐྱེན་དུ་གྱུར་པ་སོགས། མདོར་ན། གདུལ་བྱའི་རྒྱུད་ལ་མངོན་མཐོ་དང་ངེས་ལེགས་ཀྱི་ས་བོན་ཁྱད་པར་ཅན་བསྐྲུན་པ་སོགས། རྣམ་དཀར་ལེགས་ཚོགས་ཀྱི་སྒོ་མོ་བརྒྱ་ཕྲག་ཅིག་ཅར་དུ་ཕྱེ་བ་མཛད་པའི་བཀའ་དྲིན་གྱི་ཕུང་པོ་འདི་དག་སྟོང་གསུམ་རིན་ཆེན་གསེར་གྱིས་བཀང་སྟེ་ཕུལ་ཡང་ཆ་ཙམ་འཇལ་བའི་གོ་སྐབས་མེད་ཀྱང་། ད་རེས་ཕ་རྒོད་བླ་མ་གང་ལ་ཐུགས་དགྱེས་པའི་མཆོད་སྤྲིན་དང་། མ་འོངས་གདུལ་བྱའི་བསོད་ནམས་ཀྱི་རྟེན། མི་ནུབ་ལོ་རྒྱུས་ཀྱི་རྡོ་རིང་གི་ཚབ་ཏུ། མགོན་པོ་མཆོག་གི་དུས་འཁོར་དབང་ཆེན་ཐེངས་དང་པོ་སྐབས་ཀྱི་དངོས་བྱུང་བའི་རྣམ་པ་བརྙན་ཆེན་དུ་ཕབ་པའི་འོད་སྡེར་སྤུས་ལེགས་འདི་ཉིད་པར་དུ་བསྐྲུན་པའི་ཞུས་པ་ཡིན། དད་ལྡན་རྣམས་ཀྱིས་བླ་མ་དྲན་པའི་རྟེན་དང་། དད་པའི་སྲས་སུ་གྱུར་ཏེ་ཚེ་རབས་ཐམས་ཅད་དུ་མགོན་པོ་གང་གི་རྗེས་བཞིན་རྗེས་སུ་བཟུང་ནས། རིང་པོར་མི་ཐོགས་སྐུ་བཞི་ཡེ་ཤེས་ལྔ་ལྡན། ཟུང་འཇུག་རྒྱལ་བ་རྡོ་རྗེ་འཆང་གི་སྐུ་མངོན་དུ་འགྱུར་བའི་ཆ་རྐྱེན་དུ་གྱུར་ཅིག་གུ།